Hello, བཀྲ་ཤིས་བདེ་ལེགས་ཚང་མ་ལོ། Welcome back to Twin Fossa family, and if you're here for the first time, ངའི་མིང་ལ་ཆོས་སྐྱིད་རེད། ཨ་ནི་I live in Ontario, Canada with my family, my husband and my two boys, twins. ད་རིང་གི་འདི་བརྙན་ཐུང་འདི་ག་རེ་སྐོར་ལ་བཟོ་གི་ཡོད་ལབ་ན། འདི་ད་ལྟ་འདི་ང་ཚོ་འདི་US གི་President Trump ད་ལྟ་འདི་tariff ལབ་ནི་implement ད་བྱས་ཚར་བ། འདི་གི་ད་ང་ཚོ་ད་small business ལ་ག་ལབ་དགོས་རེད། དཀའ་ལས་ཁག་པོ་ག་ཚོད་ཀྱི་བྱུང་གི་འདུག་ལབ་ན། ད་འདི་གི་ད་འདི་རེད་ད། And ད་གཅིག་གི་ག་འདྲ་ལབ་ན། ད་འདི་ང་ཚོ་གི་འདི་ང་རང་ཡིན་ན་ར་ད་part time reseller ར། ང་དུས་ཚོད་འདི་full time ར་བྱེད་དགོས་མ་རེད། ག་ཅི་ལབ་ན་ང་stay home mom ར། ང་མང་ཆེ་ང་སྤུ་གུ་དང་ད་ང་family དུས་ཚོད་བཏང་དགོས་རེད། ད་དུས་ཚོད་སྟོང་པ་ཅིག་ཡོད་ར། སྤུ་གུ་སློབ་གྲྭ་འགྲོ་དུས་དུས་ཚོད་འདི་ད་སྟོང་པ་འཕྲོ་བརླག་མེད་པ་བྱས། ང་རང་གི་འདི་ད་part time reseller བྱས་ནས་ད་ཨོ་སི་ཆ་རེད། ང་ལས་ཀ་སྔོན་མ་ལས་ཀ་རྙིང་པ་འདི་ང་གཡུག་གི་ཁྱེར་ར། དེ་ནས་བྱས་ད་ང་བྱེད་དེ་ཡོད་ད་འདོད་ར། So part time མ་ཞིག་བྱེད་དགོས་མ་རེད། ཆུ་ཚོད་4་མ་ཞིག་བྱེད་དགོས་མ་རེད། ཡིན་ན་ཡང་ད་འདི་ག་རེ་ཡོད་རེད་ལབ་ན། ངེད་ཀྱི་བཙོང་ཡའི་platform འདི་Poshmark Canada ཡོད་རེད། ད་ལྟ་ང་ཚོ་Poshmark Canada ད་ཉོ་ར་གལ་ཡོད་མ་རེད་བ། ཡིན་ནའི་Poshmark USA བྱས་ཨ་ནི་eBay ལ་ངས་བཙོང་དགོས་རེད། eBay འདི་ངེད་ཀྱི་ད་ལྟ་བར་དུ་majority ངས་ག་ཅི་འདི་ཨ་རི་ལ་ship བྱེད་དགོས་རེད། ཨ་ནི་ཨ་རི་བྱས་ཨ་ནི་international order ཁ་ཤས་ཤིག་ཡོད་རེད་ར། འོན་ཏེ་ངེད་ཀྱི་eBay གི་ཁོ་ཚོ་ག་ཅི་འདི་ག་ལབ་རེད། འདི་distribution center ལ་ship བྱེད་དགོས་རེད། ཨ་ནི་ཁོ་ཚོ་གི་ཕ་ནས་འདི་ལུང་པ་ག་འདི་ལ་ད་ག་འདི་ནས་ཉོས་ཡིན་ན་ཕར་ལ་ཁོ་ཚོ་གི་འདི་བྱེད་ཀྱི་རེད། ཁོ་paperwork ཚང་མ་ཁོ་ཚོ་གི་བྱེད་ཀྱི་རེད། ད་ག་རེ་ན་ལ་bottom line ག་ལ་ད་ཨ་རི་ལ་འགྲོ་དགོས་ར་package། ཨ་ནི་ང་གི་package འདི་ག་འདྲ་བཏང་དགོས་རེད་ལབ་ན་ར། ངེད་ཀྱི་package འདི་ངེད་ཀྱི་third party shipping company འདི་use བྱེད་དགོས་རེད། ད་ལྟ་ངེད་ཀྱི་གཅིག་འདི་Starling Express ལབ་ཡ་འདི་use བྱེད། མང་ཆེ་ང་ད་Starling Express ལབ་ཡ་འདི་use བྱེད་དགོས་ར། ཨ་ནི་བར་ཁ་ཅིག་ཁ་སང་November འདྲ་བོ་ལ་ངེད་ཀྱི་ShipSavvy ལབ་ཡ་དེ་try བྱས་ཡིན་པ། གང་ཅི་ད་ངེད་ཀྱི་third party shipping བཏང་འདུག་ག་ལ། ད་ཁ་སང་འདི་ད་ལྟ་འདི་President Trump གི་tariff འདི་implement ད་བྱས་ད་མ་བྱས་བར་དུ་ང་ཚོ་Canada ནས་ཨ་རི་ལ་ར་ཅ་ལག་འདི་goods གི་value འདི་US dollar་800 ལས་མང་ཡིན་ན་ང་ཚོ་ship བྱས་ཡོད་རེད། I'm sorry, actually US རེད་ཀྱི་Canadian རེད་དྲན་མི་འདུག I think US རང་ཡིན་ས་ཡ། US་800 གི་under 800 ང་ཚོ་ཨ་ནི་ག་ལ་ship བྱས་ཡོད་ར། འདི་ང་ཚོ་གི་additional documents འདྲ་བོ་དང་duty དང་འདི་ཡོད་མ་རེད་ར། ཁོ་དེ་ཆུང་ཆུང་ར། འདི་ཁོ་རང་ཚོའི་ད་ཁོ་རང་ཚོའི་སྔོན་མ་ཁོ་རང་ཚོའི་ད་ཅིག་བཟོས་ར། ད་འོ་འདི་གི་གཞི་བཟུང་ལ་ད་policy འདི་གི་གཞི་བཟུང་ལ་ད་འགྲོ་ཡོད་ར། ད་ཁ་སང་President Trump གི་ད་འདི་first ལ་འདི་tariff རྒྱག་གི་ལབ་འདུག་ར། ཨ་ནི་ག་རེ་བསམ་སོང་ལབ་ན། ང་ག་རེ་བསམ་སོང་ལབ་ན་ར། དེ་company ཆེན་པོ་ཆེན་པོ་དང་ད་ཁོ་ཚོ་ད་དཔེ་company ཆེན་པོ་དེ་ཚོ་ཡོད་ར། ད་steel དང་lumber དང་དེ་ཚོ་ངས་ད་མཐོང་ར་news ལ། ད་ཁོ་ཚོ་company ཆེན་པོ་དེ་ཚོ་ད་དཔེ་ཤུགས་ཆེན་པོ་བཟོ་གོ་ར། ད་ང་ཚོ་ད་དཔེ་ཆུང་ཆུང་ར། ད་ང་ཚོ་ལ་ད་ང་ད་དཔེ་མང་པོ་ཡོད་ར་བ། ང་ཚོ་Canada ནས་reseller དེ་འདྲའི་ཨ་རི་ལ་ship བྱེད་མཁན་དཔེ་མང་པོ་ཡོད་རེད། ཨ་ནི་ད་དེ་company ཆེན་པོ་དེ་ཚོ་ལ་དེ་རེད་བསམ་སོང་། དེ་ད་སྒོར་མོ་རྒྱག་མཁན་ཅིག་ཡོད་ར། དེ་འོ་དེ་རེད་བསམ་མ་སོང་ཨ། ད་ང་ཚོ་དེ་small business བྱེད་མཁན་དེ་ཚོ་ད་ཁོ་ཚོ་margin དཔེ་ཆུང་ཆུང་ར། མང་ཆེ་རེད། Small business མང་ཆེ་རེད་ད། ཁོ་ཚོ་གི་འདི་ང་ཚོ་གི་འདི་second hand ཉོ་ས་ཡིན་འདི་ནི་ཉོ། Goodwill འདྲ་བོ་ཡིན་ན་རེད། Thrift store ཡིན་ན་རེད། ཡང་སོ་སོ་གི་pre owned རྙིང་པ་ཡིན་ན་རེད། ཡང་སོ་སོ་ག་ཅི་ཡང་གསར་པ་འདི་new tag ཡིན་ན་རེད། ཁ་ཤས་ད་ཡོད་ར། ད་source བྱེད་ས་མང་པོ་ཡོད་ར། ད་ཡིན་འདི་pallet ཉོ་ས་ཡོད་རེད། Auction ཡིན་འདི་ཡོད་རེད། ད་ཧོ་དེ་ཚོ་ནི་ཉོ་དུས་ར་ཡིན་འདི་སོ་སོ་འདི་physically ལས་ཀ་དཔེ་མང་པོ་བྱས་ནི་ཁེ་བཟང་ཞེ་དྲག་གཙོ་ཤུགས་ཆེན་པོ་ཡོད་མ་རེད་བ། Company ཆེན་པོ་ནང་བཞིན། འདི་ད་ལྟ་འདི་US དང་ཨ་རིའི་བར་ལ་ད་ལྟ་འདི་འདུག་འདི་minimis འདུག་སྒོར་མོ་800། སྒོར་མོ་US dollar་800ལས་འོག་ལ་ཡིན་ན་exemption ཡོད་རེད་ལབ་ཡ་འདི་minimis འདི་འདུག་ཁོང་ཚོས་འདུག་འདི་མེད་པ་བཟོ་ནི་ད་ང་ཚོ་reseller Canadian reseller མང་པོ་ཅིག་ལ་ད་འདི་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད་མི་འདུག་ད་ང་འདྲ་བོ་ཡིན་ན་part time ང་ད་part time ར། ཁ་ཤས་སྙིང་རྗེ་ཡང་དུས་ཚོད་དེ་full time འདྲ་བོ་སྤྲད་ཀྱི་ཡོད་ན། དེ་reselling དེ་full time ར་ཡིན་ན། ཨ་ནི་Canada གཅིག་པུ་ལ་ship བྱེད་ན་Canada སྙིང་རྗེ་order སླེབས་ཀྱི་རེད་ཡ་མ་སླེབས་ཀྱི་ཡོད་མ་རེད། ཡིན་ན་ཡང་ཨ་རི་ལ་reselling market ལ་buyers ཡོད་ར། Customer དཔེ་མང་པོ་ཡོད་རེད། ང་ཚོ་Canada དང་ཨ་རི་དེ་compare བྱེད་ཀྱི་ར། ཨ་རི་ལ་like དཔེ་དཔེ་མང་པོ་ཡོད་ར། ཅ་ལག་ཡར་འགྲིག་རེད། ཨ་ནི་འགྲིམ་འགྲུལ་འདི་པེ་ཤ་འདི་USD་ལ་ཀོན་ཝར་ཊི་བྱེད་ལེགས་ར། ཨ་ནི་ད་འོ་འདི་མེད་དུ་ར། ད་ངས་ག་རེ་ལབ་བསམ་སྟངས་ད་ག་རེ་ལབ་ན། Is reselling dead for Canadians་ཡོད་ར། ད་ཁ་ཅིག་ལ་ད་ཨ་རི་ལ་ཤིབ་བྱས་མེད་དུ། ང་ར་བ་ཡིན་ན། ངས་ད་ལས་ཀ་ཅིག like the amount of work I put into reselling, is it worth it? Only་ཡོད་ར། ད་ཁེ་ན་ཌ་ལ་གཅིག་པུ་བཙོང་ནི་ར། Poshmark་ཁེ་ན་ཌ་ལ་གཅིག་པུ་བཙོང་ནི། གཞན་པ་པི་ལེཊ་ཕོམ་ཡོད་རེད། དེ་ལ་ཡོད་ཡ། ད་Facebook Marketplace་འགྲོ་ཀེ་རོཊ་འགྲོ་ཡོད་ར། ཡིན་ནའི་འདི་ཚོ་ད་ལྟ་འདི་eBay་དང་Poshmark་ཁོ་ཚོ་ནང་བཞིན་གཞན་ཚོ་ཨེག་ཊིབ་མི་འདུག eBay་ད་ག་རང་རེད། ཁེ་ན་ཌ་ལ་ཡོད་ར། ཨ་རི་ག་ཅིག་དེ་དཔེ་ཤུགས་ཆེ་ཡོད་ར། ཨ་ནི་ད་ང་ཚོ་ད་ཡོད་ར་ཁེ་ན་ཌི་ཡན་འདི་ཚོ་གི་ཆེད་དུ་འདི་ད་ཡོད་ར། ད་ཌེཌ་རེད་འགྲོ་ཡོད་ར། ད་ང་འདྲ་བོ་ཡིན་ན་ར། ང་གི་ད་ལྟ་འདི་ཀོ་རོས་ལིསི་བྱེད་ཀྱི་ཅིག་ཡུས་བྱེད་ཀྱི་ཡོད། འདི་སར་ཝིས་ཅིག་ཡུས་བྱེད་ཀྱི་ཡོད། Cross List Magic་ལབ་ཀྱི་རེད། ད་ང་ཅ་ལག་ཅིག་ཡོད་ར། ད་ཅ་ལག་ཅིག་པར་རྒྱག་ར། འདི་ཅ་ལག་འདི་པར་རྒྱག་ཨ་ནི་ངས་ད་ས་ཆ་གཅིག་ལ་ལིསི་བྱེད་ཀྱི་ར། ད་པི་ལེཊ་ཕོམ་གཅིག་ལ་ལིསི་བྱེད་ཀྱི་ར། ཨ་ནི་འོ་འདི་Cross List Magic་ག་དཔེ་ལས་སླ་པོ་ཡོད་ར། ཡོད་འདི་ཀོ་རོས་ལིསི་བྱེད་ལ། ཨ་ནི་ངེད་ཀྱི་པི་ལེཊ་ཕོམ་གསུམ་ཡོད་ར། ད་ཌི་སི་ཀི་རིབ་ཤན་གཅིག་ང་གི་ཌི་སི་ཀི་རིབ་ཤན་གཅིག་པར་གཅིག་གིས་ང་པི་ལེཊ་ཕོམ་གསུམ་ལ་ངེད་ཀྱི་ད་འདི་ལིསི་བྱེད་ཀྱི་ཡོད་ར། ད་ངེད་ཀྱི་འདི་ཡོད་ར། ཅ་ལག་འདི་འགྲིམ་ཡས་ཀྱི་ཅན་སེས་དཔེ་མང་པོ་ཆགས་ར། སོ་ཅ་ལག་འདི་སི་ཊོར་ང་གི་ད་སི་ཊོག་ལ་ཡོད་ར། རྒྱུན་རིང་པོ་མ་ལྷག་ཡས་ཀྱི་ཅན་སེས་མང་ང་ཡོད་ར། ཅ་ལག་འདི་ལས་ནི་ག་ལ་ར་སི་ཊོག་ལ་ལྷག་བསྡད་ན་ཆོ་ཡོད་མ་ར། ད་འདི་སྐོར་ར་རྒྱག་དགོས་ར། ཉོ་གི་འདི་འགྲིམ་དགོས་རེད། སྐོར་ར་རྒྱག་དགོས་ར་དེ། ཨ་ནི་འདི་འོང་དེ་བཞིན་ནི་ད་ད་ལྟ་ང་འདི་པི་ལེཊ་ཕོམ་གསུམ་ལ་ཡོད་འདུག་ག་ལ་ར། I have like my eggs on many baskets་ཡོད་ར། ད་འདི་བྷ་སི་ཀེཊ་གཉིས་སྐོར་ཨེ་ལི་མི་ནེཊ་ཆགས་འདུག་ག་ལ་ར། ད་བྷ་སི་ཀེཊ་ད་གཅིག་ད་གཅིག་དེ་ཆགས་འགྲོ་ལ་འགྲིག་རེད། ད་ནི་ད་ག་ལ་རེད། ཇས་ཊི་ཕའི་བྱེད་ཀྱི་ཡོད་ན་བསམ་ཡས་ཅོ། ད་དུས་ཚོད་དཔེ་སི་པེན་བྱེད། ད་ཨའི་ཊམ་འདི་པི་རི་པེར་བྱེད། པར་རྒྱག་ལིསི་བྱེད། ཨ་ནི་ད་གཅིག་གཅིག་པུ་ཅིག་བླུག་ར། ཨ་ནི་དུས་ཚོད་འདི་ཝོར་ཐི་ན་བསམ་ཡས་ཅིག་ཨིན་འདྲ་འདྲ་བོ། ད་ང་རང་ཨིན་འདྲ་འདྲ་བོ་ཅིག་ཚོར་བ་འདྲ་བོ་སླེབས་སོང་ར། ད་ང་འདི་ཤེར་བྱེད་མཁན་ཁྲོད་སུ་ང་བོད་པ་རི་སེ་ལར་ག་ཚོད་ཡོད་རེད། ང་ཞེ་དྲག་ཧ་གོ་མེད། ཨ་ནི་རི་སེ་ལར་རི་སེལ་བྱེད་ཀྱི་ཡང་ག་ལབ་དགོས་རེད། ཨིན་ཊ་རེ་སི་ཊི་འདྲ་བོ་ཡོད་ཨིན་འདྲ་ཡིན་ན་ར། རི་སེལ་ཡག་པོ་ཡོད་རེད། ད་ཡག་པོ་མེད་རྒྱུ་མ་རེད། ད་ད་ལྟ་ཕྱི་ཚེས་ཅིག་རེད། ཏིས་ཅིག་ཁ་སང་ནོ་ཝེམ་བར་ནང་ཌི་སེམ་བར་ལ་ཡང་ཏིས་རྙོག་དྲ་ཆགས་ནས་ང་ཚོ་འདི་སེལ་སི་ཏིས་ཌའུན་ཆགས་སོང་ཨ། ནོ་ཝེམ་བར་ལ་ང་ཚོ་འདི་ཀོ་རོས་བོ་ཌར་འདི་ཤིབ་པར་འདི་ཚོ་གི་ཏིས་ཡོད་ར་ཨི་ཤུ་འདྲ་བོ་ཆགས། ཨ་ནི་ཌི་སེམ་བར་ལ་ཨ་ནི་སོ་རི་ནོ་ཝེམ་བར་ཌི་སེམ་བར་གཉིས་ཆ་ཨ་ནི་ཁེ་ན་ཌ་ལ་ད་ག་ལབ་དགོས་རེད། ད་དེ་ཁེ་ན་ཌ་པོ་སི་ཊི་གི་སི་ཊ་རའིཀ་བྱས་ནས་ཨོ་ཌར་ལེན་ན་ཡིན་ར་ད་ཤིབ་བྱས་ཡོད་མ་རེད་བ། ཁ་ཤས་ད་སོ་སོ་ཡི་རང་ཀེན་སེལ་བྱས་ཡོད་ཡ། ལའིཀ་ཀ་སི་ཊ་མར་ལ་ལབ་ནི་ཡོད་ཨ། ད་དེ་མ་ཚར་བར་དུ་ཤིབ་བྱེད་ཐུབ་ཀྱི་མེད། ཨ་ནི་if you're willing to wait in there, I can accept the order རོ་ལབ་ནི་ཡོད་ར། ཨ་ནི་ཁ་ཤས་ཕར་ཕྱོགས་ཀྱིས་ཀེན་སེལ་བྱེད། ཁ་ཤས་ཚུར་ཕྱོགས་ཀྱིས་ཀེན་སེལ་བྱེད་ཡོད་ར། ད་འདི་གི་ད་ཁ་སང་ནོ་ཝེམ་བར་ཌི་སེམ་བར་ཨེ་འདྲ་འདྲ་བོ་ཆགས་རེད། ད་ད་ལྟ་འདི་ཊ་རིཕ་གི་ཕྱིན་ཡ་ཨོ་ཌར་ཤིབ་བྱས་མེད་རྒྱུ་མ་རེད། ད་པི་རེ་སི་ཌེན་ཊི་ཊྲམ་གི་འདི་ཊ་རིཕ་གི་འདི་ང་ཚོ་འདི་ཡོད་ར། ད་མི་ནི་མམ་འདི་སྒོར་མོ་800་གི་ལེས་དེན་སྒོར་མོ་800་ལབ་ཡ་འདི་ཟླ་བ་30་days extend བྱས་རེད་ར། Which is March ལ་འཛུགས་དགོས་རེད། ད་མར་ཆི་ལ་ག་རེ་ཆགས་ཀྱི་ཡོད་རེད་ཧ་གོ་གི་མ་རེད་ར། ད་ད་ལྟ་ང་ཚོ་ཅ་ལག་ཤིབ་བྱས་ཡོད་རེད། Made in China དང་ཨ་ནི་I think made in China slash Hong Kong ཤིབ་བྱས་ཡོད་ས་མ་རེད། གལ་སྲིད་འདི་ཤིབ་བྱས་ཡིན་ན་ང་ཚོ་གི་འདི་ཡོད་ར། དེ་འདི་ཁོ་གི་ད་ཀ་སི་ཊམ་དེ་ཤོག་གུ་ཚང་མ་བྱས། ཨ་ནི་ཌིའུ་ཊི་དང་ཚང་མ་འདི་བྱེད་དགོས་སྤྲད་དགོས་ཡོད་ས་རེད་ར། ཨ་ནི་to be honest རེད་ད། ཅ་ལག་ཅིག་ར་གལ་སྲིད་ཁེ་བཟང་ཁོ་རང་རེད་ད། ད་ག་ཨེག་ཛམ་པལ་སྤྲད་ན་རེད་ད། ཁེ་བཟང་སྒོར་མོ་30་མ་ཤི་30་20་30་མ་ཤི་ཡོད་མ་རེད་ཟེར་ར། གལ་སྲིད་འདི་ཝོར་ཐི་ཁོ་རང་མི་འདུག་བ། མེ་རི་ངེད་ཀྱི་ཀློ་ཟེཊ་ལ་ཡོད་རེད་ད། Made in China ཡ་ཡོད་རེད་ར། ཨའི་ཊམ་འདི་ཚོ་ཡོད་རེད་ར། ད་ངས་ག་ཅི་ལབ་ན་eBay་ནི་ཚང་མ་Made in China་ཚང་མ་ངེད་ཀྱིས་ཌི་ལིཊ་བྱས་བཞག་ཡིན་པ། ག་ལ་ནི་eBay་དེ་ཏིས་ཡང་པི་ལེཊ་ཕོམ་དེ་ཡང་ཌིམ་ནི་ཡོད་ར། ལམ་སང་ཤིབ་མ་བྱས་ན་ཁོ་ཚོ་ཡ་ཨེ་ཀའུན་ཊི་ལ་ཌིང་བྱེད་ཀྱི་འདུག་ཨ། སོ་ངས་བྱས་བཞག་ཡིན། པོ་ཤི་མཱག་ད་ལྟ་ཀེན་སེལ་བྱས་མེད། ག་རེ་བྱས་ལབ་ན་རྒྱུ་མཚན་དེ་ག་ལབ་ན། ངས་མང་མང་པོ་ཅན་ག་ཅན་བྱས་མེད་ལབ་ན། ང་ཚོ་ཡོད་ར། ད་ཁོ་ཚོ་གིས་གཅིག་ལབ་པ་ར་ང་ཚོ་ཨེག་ཤན་ཕྱིན་ལམ་སང་གཅིག་ཅན་བྱས་ཅན་བྱས། ཁོ་ཚོ་ཡང་དེ་པོ་ལི་ཊི་ཤན་ར་བརྗེ་པོ་རྒྱག་བསྡད་ཀྱི་འདུག་ཁེ་ན་ཌ་གི་གནམ་གཤིས་འདྲ་བོ་ད་དེ་ཚོ་སོ་སོ་འདོད་པ་སླེབས་ར་གཅིག་འདི་བྱེད་ཀྱི་ཡིན་ལབ་ཡང་འདི་ར། ད་ཡང་སང་ཉིན་ནས་ཉི་མ་30་རྗེས་ལ་ཨོ་ད་ཁོ་རང་ཚོ་ག་རེ་རེད་ད་གཅིག་ཡོད་ར། ད་ག་རེ་སི་ཅུ་ཨེ་ཤན་ད་ག་རེ་རེད་ད་ཌི་སའིཌ་བྱེད་ནི། ད་ག་ཡོད་མ་རེད། ད་ཚང་མ་སྔོན་མ་ནང་བཞིན་ཤིབ་བྱས་ན་འགྲིག་གི་ལབ་ན་ཡང་འདི་ལིས་ཊིང་ཡོད་ར། ད་པུ་ར་ཡོད། ཡང་བེག་ཕིགས་བྱེད་དགོས་ར། དེ་འདྲས་ཡོད་ར། ཨི་བེ་ག་ལ་ནས་ཨེ་ཀའུན་ཊི་ལིང་བྱེད་ཀྱི་རེད། ཨ་ནི་ཨི་བེ་ལ་ངས་ལྟ་ཡིན་པ། མེཌ་ཨིན་ཅའི་ན་ཞྭ་ནག་ཚོ་མང་པོ་མི་འདུག་ར། ངས་འདི་ཚོ་ག་ས་ད་ལྟ་ངས་ཡོད་ར། ད་ཕ་ནི་མི་གི་ཝི་ཟི་བལ་མེད་པ་བྱས་ཨེན་ཕྱིན་བཞག་བཞག་ཡོད་བ། ཨ་ནི་རི་ལིས་བྱེད་ཆོག་ཆོག་ཡོད་རེད་ཡ། ཨ་ནི་པོ་སི་མཱག་དེ་USA་དེ་ག་ལ་ངས་ནམ་རྒྱུན་པོ་སི་མཱག་USA་དང་ཁེ་ན་ཌ་དེ་ངས་ཀྱི་མོ་སི་ཊི་ཨའི་ཊེམ་ཡོད་རེད། ཨི་བེ་ལ་ང་ཚང་མ་ངས་ཀྱི་ཡོད་མ་རེད་ར། ག་ཅི་ལབ་ན་ཨི་བེ་ལ་འགྲིམ་ས་རེད་བསམ་གྱི་འདི་ཚོ་བླུག་གི་ཡོད་བ། ཨ་ནི་པར་འདི་ཚོ་ཡོད་ར། ད་ང་གི་དུག་ལོག་པད་པར་རྒྱག་གི་དུས་ཚོད་རག་ན་ཨ་ནི་ངས་ཨི་བེ་བླུག་གི་ཡོད་བ། གཞན་པོ་སི་མཱག་ག་ལ་ནས་ང་གསར་པ་གསར་རྐྱང་བེག་ཡིན་འདི་ཡོད་ར། ནིའུ་ཨིན་བེག་ཡིན་འདི་ཡིན་ན་ང་བེག་ཨོ་པན་བྱེད་འདི་བྱེད་ཀྱི་མེད་བ། ང་བེག་འདི་ར་པར་རྒྱག་བླུག་བྱེད་ཀྱི་ཡོད། ཨ་ནི་ཁོ་རང་གི་ད་དུག་ལོག་གོན་རྒྱུ་གི་པར་འདྲ་བོ་རག་ན་བླུག་ར། ཨ་ནི་ང་ཚོ་ནམ་རྒྱུན་ཨོན་ལའིན་ཉོ་རྒྱུ་འདྲ་བོ་རེད། ང་ཚོ་ཨོན་ལའིན་ལ་ནམ་རྒྱུན་ད་འདི་མོ་ཌེལ་གི་གོན་རྒྱུ་ལྟ་ནི་ར་ཨོ་ཌར་བྱེད་དགོས་ར། དེ་ནས་ནང་བཞིན་འདི་བཞིན་ནི་ཨ་ནི་ཨི་བེ་ལ་ངེད་ཀྱི་དཔེ་ང་རང་གི་སི་པེ་སི་ཕིག་བླུག་དགོས་ར། ཨ་ནི་ཕ་གི་ལ་ཨེན་ཆི་བྱས་ཡོད། པོ་སི་མཱག་ལ་གལ་སྲིད་ཨོ་ཕར་འདྲ་བོ་ལས་ཅིག་ཅིག་བྱེད་ན་འདི་དུས་ལྟ་ར། མེཌ་ཨིན་ཅའི་ན་འདྲ་བོ་ན་འདི་དུས་ལྟ་ཡོད་ར། སི་ཊེབ་བའི་སི་ཊེབ་འགྲོ་འགྲོ་བསམ་སོང་། ཚང་མ་དུས་ཚོད་ཡོད་ར། ཨོལ་མོ་སི་ཉི་མ་གཅིག་འགྲོ་འགྲོ་གི་རེད། ཅེན་ཇི་ཡང་རྗེས་ལ་ཅེན་ཇི་བེག་བྱེད། ཁོང་ཚོ་ནི་ག་དུས་ག་རེ་ལབ་ཀྱི་རེད་ཧ་གོ་གི་མི་འདུག་ཡ། ཨ་ད་ང་རང་གི་བསམ་ཚུལ་འདི་འདྲ་འདྲ་བོ་ཅིག་རེད། ཨ་ནི་ང་རང་གི་ད་པི་ལན་ནི་འདི་འདྲ་འདྲ་བོ་ཅིག་རེད་ད། ངེད་ཀྱི་པི་ལན་ནི་གཅིག་ག་རེ་ལབ་ན་པོ་སི་མཱག་ལ་ག་རེ་བྱས་མེད། ཨི་བེ་ལ་ད་ངས་བྱས་ཚར་ཡིན་ར། སྟོན་ཡིན་ར། པོ་སི་མཱག་US་དེ་ལ་ག་རེ་བྱས་མེད་ད་ལྟ། ཨེས་ཨོ་ཕར་དང་ཨོ་ཌར་རག་གི་རག་གི། གལ་སྲིད་ཁོང་ཚོ་གིས་ཨོ་ཕར་བཏང་གི་དེ་མེཌ་ཨིན་གཞན་པ་འདྲ་བོ་ཡིན་ན་ཊར་ཀི་འདྲ་བོ་ཡོད་ར། ད་བང་ལ་དེཤ་འདྲ་བོ་མང་པོ་ཡོད་རེད། ཨིན་ཌི་ཡ་འདྲ་བོ་ཡོད་ར། དེ་ཚོ་ཡིན་ན། Of course ད་དེ་ང་རེ་གུ་ལར་ཨོ་ཌར་འདྲ་བོ་ཊི་རིཊ་བྱེད་ཀྱི་ར། ཨ་ད་གཞན་པ་ཅིག་ག་རེ་བྱས་ཡིན་ལབ་ན་ད་ཕེ་སི་བུག་ང་ཕེ་སི་བུག་དེ་མར་ཀེཊ་པི་ལེ་སི་ཞེ་དྲག་བླུག་གི་མེད་པ། ང་རང་ནང་གི་ཅ་ལག་ཆེན་པོ་ཡིན་ནི་ན་མ་ཤེས་ཡོད་ར། འདི་ནམ་རྒྱུན་རི་སེ་ལིང་ཅ་ལག་བླུག་གི་མེད་པ། སོ་ཕེ་སི་བུག་མར་ཀེཊ་པི་ལེ་སི་ད་ཅ་ལག་བླུག་ཡ་ཡིན་ར། ཁོ་ལ་ན་ཨེག་སི་ཊ་ར་པི་ལེཊ་ཕོམ་ར། ང་སྔོན་མ་ནས་བླུགས་ནས་འགྲིག་གི་རེད། ག་ལ་ན་འདི་ཀྲོས་ལིསི་མེ་ཇིག་ལ་ཡོད་འདུག་ར། ཡིན་ན་ཡང་འདི་ཨོབ་ཤན་འདི་འདུག་ར། ཡིན་ན་ཡང་ད་དུས་ཚོད་རག་མི་འདུག་ཨ། འདི་ཆུ་ཚོད་4་བུ་ལ་ཚང་མ་བྱེད་དགོས་ར། དུས་ཚོད་རག་མི་འདུག་ཉི་མ་ལ་ཆུ་ཚོད་4་མ་སྤྲད་དགོས་མ་ར། ཨ་ནི་ཝིག་ཨེན་ལ་ཡིན་མི་འདུག་ཅ་ལག་འདྲ་བོ་ཤིབ་བྱེད་དགོས་ན་བྱེད་ཀྱི་ཡོད། ཨ་དར་ཝའི་སི་ང་ཞེ་དྲག་ཞེ་དྲག་དུས་ཚོད་སྤྲད་ཀྱི་མེད་པ། ཨ་ནི་ཕེ་སི་བུག་མར་ཀེཊ་པི་ལེ་སི་བླུགས་ར། ཨ་ནི་ང་གཅིག་ག་རེ་བསམ་སོང་ལ། ད་ང་རང་ག་རེ་བྱེད་དགོས་བསམ་སོང་ལབ་ན། ད་ལྟ་འདི་ང་ཚོ་དེ་ལ་འདི་ཁེ་ན་ཌ་ལ་འདི་ཡོད་རེད། སོ་རི། ཨ་རི་ལ་ཡོད་རེད། Plato's Closet ལབ་ཡ་ཅིག་རེད། ཡུཐ་དང་ཨ་ནི་ཨེ་ཌལ་ག་ཅིག་དུག་ལོག་ཡོད་ར། ཡིན་དེ་ཇེན་ཊི་ལི་པི་རི་ཨོན་ཌི་ཡོད་ར། ཨ་ནི་ནིའུ་ཝིད་ཊེག་དང་ནིའུ་དེ་ཚོ་ནིའུ་ཝི་དའུཊ་ཊེག་ཁོང་ཚོ་གིས་ཉོ་གི་རེད། ད་གོང་འདི་ང་ཚོ་ཚོང་ཁང་ཉོ་མཁན་འདྲ་ཡག་པོ་ད་སྤྲད་ཀྱི་མ་ར། ཚོང་ཁང་ལ་ད་ཡོད་ར། ད་གོང་འདི་དཔེ་ཡག་པོ་ད་སྤྲད་ཀྱི་མ་ར་ང་ཚོ་སེ་ལར་ལ། ཡིན་ན་ཡང་ད་ག་ལབ་ར། སོ་སོ་གྱོང་མེད་ན་འགྲིག་གོ་ར། ད་ང་ག་རེ་བྱས་ལབ་ན་ང་རང་ཀི་ལོ་ཟེཊ་གི་མེཌ་ཨིན་ཅའི་ན་དེ་ཚོ་ཡོད་ར། ངེད་ཀྱི་ལིས་ཊིང་དེ་ཚོ་ལ་ལྟ་ར། ངའི་ལིས་ཊིང་ལ་ལྟ་ར། ཨ་ནི་མེཌ་ཨིན་ཅའི་ན་ཚོ་མར་ལྟོས་ར། ཨ་ནི་ང་རང་གི་ཡོད་ར། ད་ཨིན་དེ་ཀོ་སི་ཊི་ཡ་དཔེ་ཧའི་མེད་རྒྱུ་དེ་ཚོ་ཡོད་ར། ཁ་ཤས་ཡང་ང་ཚོ་བྷི་རེན་ཌི་དཔེ་ཡག་པོ་དེ་ཚོ་ར། ད་ལྟ་དཔེ་ཡག་པོ་ལབ་ན་ཁ་ཤས་ཌི་ཛའི་ནར་བྷི་རེན་ཌི་དེ་ཚོ་པོ་ནི་ར། མེཌ་ཨིན་ཅའི་ན་དཔེ་མང་པོ་ཡོད་རེད། སོ་ང་རང་ཀོ་སི་ཊི་ཞེ་ན་ཚོ་ཧའི་མེད་རྒྱུ་དེ་ཚོ་ཡོད་ར། པུ་ར་མ་ཡོད་ར། ད་སོ་ར་བྱས། ཨ་ནི་པི་ལེ་ཊོ་སི་ལ་འཁྱེར་དགོས་བསམ་སོང་། ག་ལབ་ན་ད་ལྟ་ཨིན་དྲ་བཞག་བཞག་ན་མི་འདུག་ཅ་ལག་བཞག་བཞག་ན་ཆོ་མི་འདུག་བཞག་ག་ལབ་རེད། ག་ལབ་ན་ད་པི་ལེ་ཊོ་སི་འཁྱེར་འགྲོ་ན་ད་གཅིག་ཁོ་ལ་སྐོར་ར་ཐེབས་ཡོད་ར། ཨིན་སི་ཊེཌ་ཨོཕ་ཅ་ལག་ཡོད་ར། ད་ང་ཨིན་ཝེན་ཊི་རི་ལ་བཞག་པ་ལས། ཨ་ནི་པི་ལེ་ཊོ་སི་འཁྱེར། ཨ་ནི་ང་རང་གི་ཡོད་ར། ད་ཁེ་བཟང་འདི་ཡོད་ར། ད་རའུན་ཌ་ཨབ་བྱས་ནས་ཡོད་ར། ད་ང་གལ་སྲིད་ཅ་ལག་20་འཁྱེར་ཡོད་ན། ད་གལ་སྲིད་ངེད་ཀྱི་ད་ཀོ་སི་ཊི་འདི་ག་ཙམ་རེད། ད་ང་ཡི་ཡོད་ར། ཨ་ནི་ང་ད་ཁེ་བཟང་འདི་ག་བརྒྱ་ཆ་དགུ་ལབ་ནས་ཡོད་ར། ང་རང་གི་ད་དེ་ཚོད་ཅིག་བཟོ་དགོས་ར། ཨ་མའུན་ཊི་ལི་མིཊ་ཅིག་བཟོས། གལ་སྲིད་ཁོང་ཚོ་གིས་ར་ད་དུག་ལོག་འདི་15་ལེན་གྱི་ཡིན། ལྔ་ལེན་གྱི་མིན་ལབ་ནས། ཡིན་ན་ཡང་ཨ་མའུན་ཊི་འདི་ང་རང་གིས་སེཊ་བྱེད་རྒྱུ་ཨ་མའུན་ཊི་འདི་བསྡད་ཀྱི་ཡོད་ན། ཅ་ལག་ཚང་མ་ལེན་ན་རེད། ག་ཚོད་ལེན་ན་རེད། བསྡད་ཀྱི་ཡོད། ཡང་ཨ་མའུན་ཊི་ཏིས་ཡོད་ར། ད་ཌི་པེན་ཌིང་ཨོན་ཅ་ལག་ག་རེ་ལེན་རེད། ཏིས་ཡ་མ་ཡིན་ན། ཨ་ནི་ཨེག་སེབ་ཁོང་ཚོ་ཡང་བཙོང་གི་མེད་ན་ནོ་ལབ་ཡ་ཡོད་ར། ཁོང་ཚོ་པེ་ཤ་དེ་མ་དགའ་ན། ཁོང་ཚོ་གིས་ཨོ་ཕར་བྱེད་ཀྱི་པེ་ཤ་དེ་མ་དགའ་ན། ཨ་ནི་གཅིག་ཀྱང་ཧོན་དེ་འདྲ་བྱེད་དགོས་བསམ་སོང་། སོ། ད་ད་རིང་གི་ངེད་ཀྱི་བརྙན་ཐུང་འདི་འདི་རེད། ཨ་ནི་གལ་སྲིད་རི་སེ་ལིང་ལ་ཨིན་ཊ་རེ་སི་ཊི་མེད་རྒྱུ་འབྲེལ་བ་མེད་རྒྱུ་འདྲ་བོ་ཡིན་ནི། ཡིན་ན་ནི་འདི་བི་ཌི་ཡོ་འདི་མེ་བི་ཞེ་དྲག་ཞེ་དྲག་རི་ལེ་ཊེ་བལ་ཡོད་མ་རེད། ཡིན་ན་ཡང་ཨིན་ཊ་རེ་སི་ཊི་མེད་ནི། ཡིན་ན་ཡང་འདི་ཨིན་ཊ་རེ་སི་ཊི་མེད་ནི་ར། ཁྱེད་རྣམ་པ་ཡིས་འདི་བི་ཌི་ཡོ་འདི་གཟིགས་ན་ཐུགས་རྗེ་གནང་། ཨིན་ཊ་རེ་སི་ཊི་འདྲ་བོ་ཡོད་ཡང་འདི་རི་སེ་ལིང་འདི་ག་ལབ་ར། ད་སོ་སོ་ཡོད་ར། ད་ མེད་ན་ནི་ཨོལ་རེ་ཌི་བྱེད་ཀྱི་ཡོད། མེད་ན་ནི་ཊ་རའི་བྱེད་མཁན་འགྲོ་གི་ཡོད་ན། དྲི་བ་གཞན་པ་ག་རེ་འགྲོ་ཡོད་ན་ཡང་ཀོ་མེན་ཊི་ལ་བྲིས་རོགས་གྱིས། ངས་ག་ཚོད་ཐུབ་ཐུབ་ངས་ལན་རྒྱག་གོ། ཨ་ནི་ང་རང་དེ་རི་སེ་ལིང་དེ་ཞེ་ན་ཚ་བོ་བྱེད་ཀྱི་ཡོད་མ་རེད་ལི་ཡོ། ཨ་འདྲ་དཔེ་ལྟ་དུ་ཡོད་དེ་དཔེ་ཅ་ལག་མང་དུ་ཧོ་འགྲོ་མཐོང་གི་འདུག་ཡ། ཨེ་འདྲ་ཡོད་མ་རེད་དེ། ངའི་ཧ་སི་བེན་སྙིང་རྗེ་སྐལ་བཟང་ལགས་ཁོ་རང་དེ་དཔེ་ལག་པ་དཔེ་འདི་ཡོད་རེད། ཧན་ཌི་ཡོད་རེད་ར། དཔེ་ལག་པ་དཔེ་ཡོད་ར། འདི་ཅ་ལག་བཟོ་ཡ་འདི་མཁས་པོ་ཡོད་ར། དཔེ་ཧན་ཌི་ཡོད་རེད། སོ་ད་ང་སྔོན་མ་ང་བོག་སི་ཁ་སྔོན་མ་ང་ཕར་སི་ལ་ད་ཤེལ་ཕ་རྒུབ་ཏོ་རོ་ཅིག་ལ་བཞག་ར། ཨ་འདི་ས་ཆ་དཔེ་འཕྲོ་བརླག་འགྲོ་གི་ད། འདི་སི་པེ་སི་པ་ར་དེ་ལ་ངས་ལ་ཡིན་པ། འདི་སི་པེ་སི་འདྲ་བོ་ཡོད་ར། ཏིས་ཅིག་ཡོད་ན་འགྲིག་གི་འདུག་མི་འདི། ཨེ་འདྲ་འདྲ་བོ་ཅིག་རྗེས་མ་ཡོད་ར། ད་ང་ཚོ་ཏིས་ཅིག་བཟོ་དགོས་བསམ་ན་བཟོ་དགོས་འདུག་ལབ་ནས་ང་ལབ་ར། ཨ་ནི་སྙིང་རྗེ་ཁོང་གི་འདི་ཧོམ་ཧར་ཌི་ཝེར་ནས་ཤིང་འདི་ཚོ་ཉོས། ཨ་ནི་ལམ་སང་བཟོས་རེད་མི་འདི། དང་པོ་ཉིད་ལ་འདི་བཟོས་རེད་ར། ཨ་ནི་ཕར་ཕྱོགས་འདི་བཟོས་རེད། ཁོ་ལམ་སང་བཟོས་རེད་ར། འདི་བཞིན་ནི་ད་ཏིས་དཔེ་ཡོད་ར། དེ་ཅ་ལག་སྒྲིག་སྟངས་ལྟ་ན་མི་འདི། པར་ཊའིམ་རི་སེ་ལར་ཡིན་ལ་ར། ལད་མོ་མེད་མཁན་འདྲ་བོ་ཅིག་རེད་དོ། ཡིན་ན་ཡང་ཞེ་པོ་ཞེ་པོ་འདི་ཡོད་མ་རེད། ཁ་ཤས་ད་ཇེ་ཀེ་ཊི་འདྲ་བོ་ཡིན་འདི་ཡོད་ར། ཨའི་ཊེམ་གཉིས་མ་ཞིག་ཡོད་མ་རེད། བོག་སི་ཁང་འདི་ཡོད་ར། སོ་ཨ་ནི་ད་ག་རང་རེད། སོ་ད་ལེཊ་སི་ད་ང་ཚོ་ཁེ་ན་ཌི་ཡན་རི་སེ་ལར་དེ་ཚོ་ལའིཀ་ད་ང་ཚོ་གི་ཕིའུ་ཅར་ག་རེ་འདུག་ལབ་ནི། ད་ང་ཚོ་ཁེ་ན་ཌི་ཡན་རི་སེ་ལར་དེ་ཚོ་ང་ཚོ་ཕིའུ་ཅར་ག་འདྲས་འདུག་ལབ་ནི་ད་ང་ཚོ་ལྟ་དགོས་མ་རེད། ཉི་མ་ཉི་མ་ལ་ནིའུ་སི་ལྟ་ར་ཅིག་ཅིག་ཅིག་ག་ལ་བ་ར་བརྗེ་པོ་རུ་ཐེབས་བསྡད་ཀྱི་འདུག་ཨ། ཨ་ནི་ང་ཚོ་ལྟ་དགོས། ཁེ་ན་ཌི་ཡན་རི་སེ་ལར་ང་ཚོ་ད་ལའིཀ་ཁེ་ན་ཌི་ཡན་རི་སེ་ལར་དེ་ཚོ་གི་ཕིའུ་ཅར་སྙིང་རྗེ་in terms of ཨ་རི་ལ་ཤིབ་བྱས་ད་ག་རེ་འདུག་ལབ་ནི་ལེཊ་སི་ད་ག་འདྲ་ཆགས་ཀྱི་ཡོད་ན་ར། ཨ་ནི་ངའི་ད་རིང་གི་བི་ཌི་ཡོ་ད་ག་རང་ཡིན། ང་རང་གི་ང་ནམ་རྒྱུན་དུ་ངའི་པོ་རོབ་ལེམ་འདི་རེད། ང་འདི་བྲིས་ཀྱི་ཡོད་མ་ར། ནམ་རྒྱུན་དུ་པོ་ཡིན་ཊི་བྲིས་དགོས་ཡོད་ར། བྲིས་ཡོད་མ་ར། སོ་དྲན་པ་བརྗེད་ན་མེད་ན་བསམ་ཡ་བྱེད། Is there anything else? ཊོ་པིག་ད་འདོད་ཅིག་ཡོད་བསམ། ད་འདོད་ཅིག་ཡོད་བསམ་ཟེར་ར་བས་དྲན་པ་བརྗེད་ཤག་ར། ཨ་ནི་ད་ག་རང་ཡིན་ས་རེད། ཨ་ནི་ང་འདི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་། ང་ཚོ་འདི་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་གནང་། གལ་སྲིད་ཁྱེད་རང་འདི་ང་ཚོ་འདི་ཆེ་ནལ་ལ་སབ་སི་ཀ་རའིབ་གནང་མེད་པ་ཡིན་ན་སྐུ་མཁྱེན་སབ་སི་ཀ་རའིབ་གནང་རོགས་གནང་། Thank you so much. ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་། Thank you so much. ཨ་ནི་have a nice day and I'll see you on next video. Bye.